Hello, good morning. ཨུ་དུམ་ཝ་རའི་ཐང་གའི་སྒྱུ་རྩལ་གླིང་ལ་ཡ་ཝེད་ནམ་ནས་ཡ་སྐུ་མགྲོན་ཅིག་ཕེབས་བྱས་ཁོང་གིས་ཝེད་ནམ་གྱི་དམིགས་བསལ་གྱི་ཞལ་ལག་ཅིག་གྲ་སྒྲིག་གནང་ཤག་ཁ་ཏི་ཟེ་ཁ་ཏི། སྦྱིན་པར་དང་སྦྱིན་པ། དེ་ནས་ཁ་ཏི་མི་འདུག་ཝེད་ནམ་གྱི་དམིགས་བསལ་ཚལ་ཁ་ཏི་རྗེན་པ་གི་གྲང་ཚལ་ཅིག་བཟོས་གནང་ཤག་དཔེ་ཞིམ་པོ་འདུག་དངོས་གནས། ཁ་ཏི་དེ་ཙམ་མེད་པ་བྱས་ནི་ཙུ་དང་དེ་སོ་ཡ་བླུགས་བྱས་དཔེ་ཞིམ་པོ་ཆགས་ཤག་ནི་དེ་གནས་ཚུལ་དེ་ཟླ་བ་གཉིས་སྔོན་གྱི་གནས་ཚུལ་རེད། ད་ངེད་ཀྱི་ད་ལྟ་གཞི་ནས་བརྙན་ཐུང་འདི་སྒྲིག་སྦྱོར་བྱེད་ཀྱི་གོ་སྐབས་རག་རེད་ད་ལྟ། ཐང་ག་སྐུ་ལྔ་གནང་མཁན་དེ་ཨ་རི་ལ་ཆོས་ཚོགས་ཤིག་ཡོད་རེད། དགོན་པ་ར་ནི་དགོན་ཤི་ར་བ་སི་ཨ་བེ་ཟེར་གི་རེད། འདི་པཱ་ལགས་ལ་ཨ་རི་ལ་ཡོད་པའི་ཨ་ནི་དགོན་པ་ཨ་ནི་གི་ཆོས་ཚོགས་ཅིག་ཡོད་རེད། ཤི་ར་བ་སི་ཨ་བེ། ཁོང་ཚོ་ནས་མངགས་པའི་ནི་ད་ལྟ་སློབ་དཔོན་ཞི་བ་ལྷ་གི་ཐང་ག་ཆགས་བསྡད་ཡོད་རེད། Time to give, you know, I have to look for those, and if I regularly do, I might take like 4 months, 5 months. Yeah, because so much detail it has. ད་རིང་འདི་ཐང་ག་འདི་ཏོག་ཙམ་ཡང་ཐང་ག་དམིགས་བསལ་ར་ཞིག་རེད། དཀྱིལ་ལ་ཞི་བ་ལྷ་ཡ་སྤྲིན་དཀྱིལ་ལ་འདུག་ཟེར་ནས་ཡ་ད་ནམ་མཁའ་དཀྱིལ་ལ་འདུག་ཟེར་ནས་ཡ་འདུག་ཡ་ཡེ་འགྲོ་ངན་འགྲོ་བྱེད། ནམ་མཁའི་དཀྱིལ་ལ་ཡ་མཐའ་བསྐོར་ནས་ཉེ་བའི་སྲས་ཆེན་བརྒྱད། Some Indian monks here, Tibetan should be here, and maybe Vietnamese somewhere here. Yeah, why not? You can have him as a model. They all have like similar robes. དཔེར་ན་དཔལ་ནཱ་ལེནྡྲ་ལ་ད་མཁན་པོ་དང་དེ་ཚོ་ད་མང་པོ་ཅིག་ཡོད་རེད་བ་མི། ཞི་བའི་ལྷ་ཁོ་རང་ཨ་ནི་བས་ཁོ་རང་བུ་གཟུགས་སྐུ་ཡིན་ན་ཅིག་ཟེར་གི་འདུག་དེ་དུས་ག་སཾ་སྐྲྀཏ་སྐད་ཡིན་ན་ག་རེ་ཡིན། ཨ་ནི་དེ་རྡོག་རྡོག་བྱས་ན་འདི་ཞིག་ཡོད་ས་རེད་གོ། ཟས་ཉལ་བསྡད་མཁན་ཅིག་ད་ད་ཤག་ནས་མར་ཞེ་དྲག་མ་ཐོན་ཙ་ཙར་ཚོ་རེ་འདྲ་ཅིག་ཨ་ནི་ད་དེ་མཁན་པོ་དང་ད་གྲྭ་པ་དེའི་དུས་ད་འོག་ལ་ཁོ་འདྲ་མིན་ད་ཁོ་ཚོ་གི་ཞི་བའི་ལྷ་ག་འདྲས་མ། ད་དཔེ་བཞག་ན་འགྲིག་གི་ཡོད་མ་རེད་བ། ད་འདི་ཁྱོད་རྒྱུགས་ཟེར་ན་ཡང་ཅིག་གིས་བཤད་སོང་། ད་ཁོ་ཚོ་ཁོ་རང་ལ་ཏོག་ཙམ་ངོ་ཚ་པོ་བཟོ་ཡ་ཆེད་དུ། ཨ་ནི་རྟག་པར་ད་བདུན་གཅིག་ནང་ལ་ཐེངས་མ་རེ་རེ་ཨ་ནི་གྲྭ་པ་རྒན་པ་གིས་མར་ཅིག་གསུང་དགོས་དགོས་ས་རེད། ག་རེ་ཐོག་ལ་ཡིན་ནའི་ཅིག་མར་ད་གྲྭ་པ་ཆུང་བ་དང་ད་དམངས་ལ། ད་ཁོ་རང་ལ་ད་ཞི་བ་ལྷ་ད་རིང་ཁྱེད་རྗེས་མ་བདུན་ཕྲག་ཁྱེད་རང་ཡིན་ད་ཁྱེད་རང་ད་འགྲིག་གི་གསུངས་འདུག་ཨ་ནི་ཁོ་ཚང་མ་ཧང་སངས། འོ་ཙི། ད་ཁོ་ག་རེ་ར་བཤད་འགྲོ་ཡིན་ན་ཟེར་ནས་ཁོ་ནམ་རྒྱུན་ཞེ་དྲག་ཅིག་མེ་སྒྱོགས་རོ་ཅིག་མཐོང་གི་ཡོད་རེད་བ་མི། དེ་ནས་ཉི་མ་ཅིག་ད་ཁོ་ཚོས་ད་ཀྱག་ཀྱག་ཟེར་བ་རེད། སྨུག་འཁྲབ་ཟེར་གི་རེད་བོད་པའི་ནང་། ཀྱག་ཀྱག་བྱས་ནས་ཡ་བཞུགས་ཁྲི་མཐོ་པོ་ཅིག་བརྩིགས། ཁོ་ག་འདྲ་འཛེག་གི་ཡིན་ན་བསམ་ཨ་ལེ་ཉེ་ལ་ཨེ་འདྲ་བྱས་འདུག་བ། ཨ་ནི་ཁོང་ད་ཞི་བ་ལྷ་འདུག་པའི་དུས་ཁོང་བས། ད་གྲུབ་པ་ཐོབ་ཚར་ཀྱོག་ཡིན་ས་རེད་བ། བཞུགས་ཁྲི་དེ་འདུག་བྱས་འཛུགས་མ་འདུག་བྱས་བཞུགས་ཁྲི་མར་ཆུང་རུ་མར་བཏང་། ནི་ཡར་བཞུགས་པ་དང་ནི་བཞུགས་ཁྲི་ཡར་རང་འཇགས་འདུག་བྱས་ར་ཨ་ནི་མ། དེ་ནི་མར་སྤྱོད་འཇུག་གསུངས་ཡིན་ས་རེད་བ། དཔེ་ཆ་ད་མི་ཚང་མ་ཧང་སང་། དེ་ནི་གར་ཧང་སང་ཧོན་ཐོར་མཁན་ཧོན་ཐོར་ཧ་ལས་མཁན་ཧ་ལས། ད་ལེའུ་8པ་ད་9པ་ཟེར་བ་རོ། 9པ་ཐོག་ལས་དེ་ནི་རྦད་དེ་ནམ་མཁའི་ཚིག་ལ་ཡལ་འགྲོ་ས་འདུག་བྱས། དེ་ནི་ཁོ་རང་ཡལ་བ་རེད་ད། ད་ཡིན་ནའི་ཁོ་རང་ཕ་གི་ཕ་གི་གར་སོང་ད་སྤྱོད་འཇུག་འདི་ཆ་གར་སོང་རེད། མ་ཚང་རྒྱུ་རེད། ཨ་ནི་འཕྲོས་དེ་ཨ་ནི་ཁོ་རང་ཤག་གི་རྡོ་བ་ཅིག་ལ་ཕྱག་དཔེ་འདི་འདྲ་འདི་འདྲ་འདི་འདྲ་ཡོད་ཟེར་ནས་ཁོ་རང་འདི་གསུངས་ཡོད་ས་རེད། དེ་ནི་ཁོ་ཚོ་ཡ་ད་འདུག་ཟེར་ནས་སྤྱོད་འཇུག་འདི་ད་གྲུབ་ཡིན་ས་རེད་བ། ལགས་ལགས་གྲུབ་འགྲོ། དེ་འདི་འདྲའི་འདྲ་བོ་ཞིག་རེད། དུས་རབས་8པའི་ནང་ལོགས་ལ་ཡང་བྱོན་པར་གྲགས་པའི་རྒྱལ་སྲས་ཆེན་པོ་ཞི་བ་ལྷ། རྡོ་རྗེ་གདན་ནས་ནུབ་ཕྱོགས་སུ་ཆགས་པའི་ཡུལ་འཁོར་མོ་བཟང་ངམ་སོ་ར་སི་ཏྲའི་རྒྱལ་པོ་ ཀ་ལྱན་ཝར་མ་གི་སྲས་སུ་ལ་ཡ་འཁྲུངས་པ་རེད། ཡབ་ཀྱི་མཚན་ལ་ཡ་ཀ་ལྱན་ཝར་མ་དགེ་བའི་སྒོ་ལྕགས་བྱས། ཁོ་རང་ནི་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཤཱན་ཏི་ཝར་མ་བྱས་བྱས་ཞི་བའི་སྒོ་ལྕགས་བྱས་མཚན་གསོལ་བ་རེད། ཨ་ནི་རྒྱལ་སྲས་ཞི་བ་ལྷ་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་སུ་ལོ་6་ཡིན་པའི་སྐབས་སུ། གྲུབ་ཐོབ་ཅིག་མཇལ་ནས་དེ་ཡི་འགྲམ་ནས་འཇམ་པའི་དབྱངས་རྣོན་པོའི་གི་དབང་ཞུས་ཉམས་ལེན་བྱས། ཨ་ནི་འཇམ་པའི་དབྱངས་ཀྱི་ཞལ་གཟིགས་པའི་གི་ལོ་རྒྱུས་ཡོད་རེད། ད་མདོར་ན་དགུང་ལོ་ཆུང་ཆུང་ནས་དཔེ་ཆོས་ལ་དོན་གཉེར་ཆེན་པོ་ཡོད་མཁན་ཉམས་ལེན་པ་ཅིག་རེད་འདུག་དེ་ནས་གང་འཚམ་ཞིག་ནས་ཁོང་གི་ཡབ་དེ་གྲོངས། ཨ་ནི་རྒྱལ་སྲིད་ཀྱི་འགན་ཁུར་དེ་ཁོ་རང་བཞེས་དགོས་པ་འཁེལ་དུས། རྒྱལ་སྲིད་ཀྱི་འགན་དེ་མ་བཞེས་པའི་ད་དགོང་དག་དེ་ལ་ཡ་ཁོ་རང་ལ་རྨི་ལམ་བཏང་བ་རེད། རྨི་ལམ་ནང་ལོགས་ལ་ཡ་ཁོ་རང་གི་ཡི་དམ་འཇམ་པའི་དབྱངས་དེ་ནི་རྒྱལ་པོའི་ཁྲི་སྒང་ལ་ཡ་བཞུགས་བྱས་དེ་རྒྱལ་ཁྲི་དེ་ངའི་ཁྲི་རེད། ང་ནི་ང་ཁྱེད་རང་གི་དགེ་བའི་བཤེས་གཉེན་ཡིན་དུས་ག་ལ། ང་གཉིས་མཉམ་དུ་ཁྲི་གཅིག་གི་སྟེང་ལ་ཡ་བཞུགས་ག་ཡོང་གི་མ་རེད་ཅེས་གསུངས་པ་རེད། ཡང་རྨི་ལམ་གཞན་དག་ཅིག་གི་ནང་ལོགས་ལ་རྗེ་བཙུན་སྒྲོལ་མ་གིས་ནི་ཁོང་གི་སྤྱི་བོ་ལ་ཡ་ཆུ་ཚ་བོ་བླུགས་བསྡད་པ་ཅིག་རྨིས་དུས་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡ་བཀའ་འདྲི་ཞུས་པ་རེད་བ། འདི་ག་རེ་རེད་ཅེས་བྱས་ཨ་ནི་རྗེ་བཙུན་སྒྲོལ་མ་གིས་ཨ་ནི་རྒྱལ་སྲིད་སྲུང་བ་དེ་དམྱལ་ཁམས་ཀྱི་ཆུ་ཚད་མི་བཟད་པ་ནང་བཞིན་རེད་ཅེས་བྱས་ཨ་ནི་རྨི་ལམ་བཏང་ཡོང་དུས་ག་ལ་ད་རྒྱལ་སྲིད་བཟུང་བ་དེ་ད་ཡག་པོ་མིན་པ་ཅིག་འཁོར་བའི་རྩ་བ་ཡིན་པ་འདུག་གཟིགས་བྱས་ཨ་ནི་བྲོས་ཕྱིན་པ་རེད། ཕྱིས་སུ་ཡང་ནཱ་ལེནྡྲ་ལ་ཕེབས་དུས་ད་གོང་དུ་ཞུས་ཟིན་པ་ནང་བཞིན་དུ་ད་སྦས་པའི་གྲུབ་ཐོབ་སྦས་པའི་གི་རྣལ་འབྱོར་པ་གནང་བྱས། སྤྱིར་བཏང་ནས་དཔེ་མཁས་པ་ཆེན་པོ་ཡིན་བསྡད་པ། ཉམས་ལེན་པ་ཆེན་པོ་ཡིན་བསྡད་པ། ཁོང་གིས་བསླབ་པ་ཀུན་བཏུས་བརྩམས་ཡོད་རེད། མདོ་སྡེ་ཀུན་བཏུས་བརྩམས་ཡོད་རེད། སྤྱོད་འཇུག་བརྩམས་གནང་ཡོད་རེད། ཡིན་པ་ཡིན་ནའི་མི་གི་སྣང་བ་ལ་ཡ་དཔེ་ག་དུས་ཡིན་ནའི་ཟ་ཉལ་བཏུང་བྱས་བྱས་ལེ་ལོ་ཁྲེབ་ཏོ་ཞུ་ཅིག་མཐོང་གི་ཡོད་རེད། ནི་དཔལ་ནཱ་ལེནྡྲ་ལ་སྤྱོད་འཇུག་གསུང་ཚུལ་དེ་གོང་དུ་ཞུས་ཟིན་པ་ནང་བཞིན་བྱས། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ད་སྤྱོད་འཇུག་གི་བཀའ་ཁྲིད་དེ་ཡང་སེ་ཡང་སེ་གནང་གི་ཡོད་རེད། ནས་ད་སྤྱོད་འཇུག་གི་རྩ་བ་དེ་ག་དུས་ཀློག་པ་ཡིན་ནའི་སེམས་ལ་ཡ་ཕན་པོ་ཞེ་པོ་ཅིག་འདུག་དེ་རིང་གི་གོ་སྐབས་དེ་བཟུང་བྱས་ངས་རྣམ་པ་ཚོ་ལ་ཡ་ངའི་ཚིག་དགའ་ཤོས་དེ་ཞུ་སྙིང་བྲོ་སོང་། ཚིག་དེ་ཤེས་བཞིན་གྱི་ལེའུ་ལེའུ་5་པའི་གི་མགོ་དེ་བ་ལ་ཡོད་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་འདི་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། ས་སྟེང་འདི་དག་ཀོ་ཡུག་ཏུ། དེ་སྙེད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། དེ་གི་དོན་དག་དེ་ག་རེ་རེད་ལབ་ན། ཁྱེད་རང་མ་དགའ་སའི་གི་མི་དང་སེམས་ཅན་དང་དགྲ་བོ་ཅིག་ཁོང་ཁྲོ་ལངས་བཅུག་འདུག་ཟ་བཅུག་འདུག་ལབ་མཁན་དེ་ཚོ་དཔེ་ནམ་མཁའ་ནང་བཞིན་རྫོགས་ཡག་ཁོ་རང་ཡོད་མ་རེད། ཚང་མ་ལ་ཁོང་ཁྲོ་བསྟན་བསྡད་ན། དེ་ལས་ཁྱེད་རང་གི་ནང་སེམས་ཀྱི་ཁོང་ཁྲོ་དེ་གཅིག་བཅོམ་པ་ཡིན་ན། ཁྱེད་རང་གི་དགྲ་བོ་ཚང་མ་ལོ་བཅོམ་པ་དང་གཅིག་པ་རེད། དེ་ནས་ཚིག་གཉིས་པ་དེ་ད་འདི་གི་དཔེ་དེ་བཞག་གོ་ད། ཁྱེད་རང་ནི་ཅིག་རྐང་པ་རྐང་རྗེན་མ་ལ་གོམ་པ་རྒྱག་ནས་ཕྱིན་བྱས། ཨ་ནི་དཔེ་རྐང་པ་ལ་ཡ་ཚེར་མ་ཟུག་འདུག་རྡོ་ཟུག་འདུག་ཅིག་ཅིག་བྱེད་ཀྱི་འདུག་ལབ་ནས། གལ་སྲིད་ཁྱེད་རང་གི་ཡ་འཛམ་བུ་གླིང་གི་ས་ཚང་མ་ལོ་ལ་ཁྱེད་རང་ཀོ་བ་གཡོག་ག་འགྲོ་ན་ཀོ་བ་ད་འཇམ་པོ་བྱ་ཡ་ཆེད་དུ་འཇམ་པོ་བྱ་ཡ་ཆེད་དུ་ཀོ་བ་གཡོག་ག་འགྲོ་ན་ཀོ་བ་དེ་ག་ཟིག་གི་ག་བ་འདང་གི་རེད། དེ་ལས་ད་ལྷམ་མཐིལ་ཙམ་གྱི་ཀོ་བས་ནི། དེ་ལས་ད་ཁྱེད་རང་གི་རྐང་པ་ལ་ཆེ་ཆུང་རན་པའི་གི་ཀོ་བ་ཅིག་བཙལ་ཅིག་དེ་ལས་ལྷམ་མཐིལ་ཡག་པོ་ཅིག་བཟོས་ན། ལྷམ་གོག་ཡག་པོ་ཅིག་བཟོས་ན་ཨ་ནི་འཛམ་བུ་གླིང་གི་ས་གཞི་ཚང་མ་ཀོ་བས་གཡོགས་པ་དང་གཅིག་པ་ཆགས་པ་མ་རེད་པས། ཁོ་རེད་དོ། ང་ཚོ་ཉིན་རེའི་འཚོ་བ་ནང་ལོགས་ལ་སྐྱིད་པོ་ཡོད་མེད་དེ་ང་ཚོའི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་འདུག་ཉི་མ་གནམ་ཚ་བོ་ཅིག་ལ་ཡ་ཕྱི་ལོགས་ལ་ཐོན་བྱས། ད་ཉི་མ་འདི་ཚ་བ་ལ་ཉོབ་པ་ལ་ང་གདོང་པ་ཚིག་འགྲོ་འདུག་ཅིག་ཅིག་བྱེད་ཀྱི་འདུག་ལབ་བསྡད་པ་ཡིན་ན་ཕན་ཐོགས་ཡས་མི་འདུག་དེ་ལས་སོ་སོ་དེ་གྲིབ་ནག་ཆགས་ཡ་ཡོད་རྒྱུ་གི་དེ་ཉི་གདུགས་ཅིག་ཕུབ་བཞག་ན་ཚར་བ། འོ་དེ་ཚིག་དེ་དཔེ་སྙིང་རྗེ་པོ་འདུག་དངོས་གནས། ཡུ་ཊུབ་ནང་ལ་མི་མང་པོ་ཅིག་གིས་བཀའ་འདྲི་གནང་གི་འདུག་ཨ་ནི་ཨུ་དུམ་ཝ་ར་ཐང་གའི་སྒྱུ་རྩལ་གླིང་ལ་ཡ་མཉམ་ཞུགས་བྱས་ཡོད་རེད་ཡོད་མ་རེད་ག་འདྲ་རེད། མཉམ་ཞུགས་སུ་ཡིན་ནའི་ནང་ཞུགས་ཡོད་ན་ག་འདྲ་ཡིན་ན། སུ་ཡོང་ཡོང་འདྲ་བོ་ཅིག་རེད། སྒྱུ་རྩལ་སྒང་ལ་ཏོག་ཙམ་ཡོད་ན་ཡག་པོ་ཡོད་རེད། ནམ་རྒྱུན་ནས་སྒྱུ་རྩལ་སྒང་དེ་འདྲ་དོ་སྣང་མེད་ནི་ལག་པ་བདེ་བོ་མེད་ན་ནི་ཁག་པོ་ཞེ་དྲག་མི་སོ་སོ་སྐྱེས་དུས་ནས་ཁོ་རང་དུས་འདུག་ཨ། ཁ་ཤས་རྩེད་མོ་ལ་ཡག་པོ་ཁ་ཤས་རི་མོ་ལ་ཡག་པོ་ཁ་ཤས་དེ་འདྲ་རེད། དང་པོ་ནས་ཏོག་ཙམ་ཡོད་ན་ཨ་ནི་ཅིག་བསླབ་པའི་ལས་སྐྱིད་པོ་ཕར་ཕྱོགས་དེ་ དེ་མེད་ན་ཨུ་ཚུགས་རྒྱག་ན་ཕལ་ཆེར་ཁག་པོ་རེད་ཐར་ལ། ད་ཡང་སོ་སོ་ད་ག་ཉམས་མྱོང་གི་ཆེད་དུ་ཡོང་བསམ་ན་འགྲིག་གི་རེད། བོད་པའི་རིག་གཞུང་ཧ་གོ་ཡ་དང་འདི་ཡང་གལ་མ་རེད་བ། ད་འདི་ཡང་ཐང་ག་དངོས་གནས་ཚད་ལྡན་གྱི་བཞག་སོང་ན་དཔེ་མང་པོ་འགོར་གྱི་རེད་བ། ཡང་ཐང་ག་མིན་པའི་དཔེར་ན། མཛེས་ལྗོངས་ཟེར་དགོས་རེད། མེ་ཏོག་ཟེར་དགོས་རེད། ད་ནམ་རྒྱུན་ང་ཚོ་ནང་ལ་ཡ་མཛེས་བཟོ་ཨེ་འདྲས་སྦྱངས་ནས་འགྲིག་གི་རེད་ད། ད་འདི་ག་ལ་ཡིན་ན་དེབ་ཅིག་ད་ལྟ་བཟོ་དགོས་བསམ་བསྡད་ཡོད། མགྱོགས་པོ་བཟོ་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད། ད་འདི་ཡོད་ན་ཡང་ཕན་ས་རེད། སྤྱིར་བཏང་ནས་སྲོལ་རྒྱུན་གྱི་ཐང་ག་སྦྱོང་བཞིན་པའི་སློབ་ཕྲུག་ཚོ་ནི་ལོ་ལྔ་དྲུག་གི་དུས་ཚོད་བཏང་བྱས་སྦྱང་གནང་གི་ཡོད་རེད། ད་ལན་ཨུ་དུམ་ཝ་རའི་སྒྱུ་རྩལ་གླིང་ལ་ཡང་ཕེབས་པའི་དམིགས་བསལ་གྱི་ཝེད་ནམ་གྱི་སྐུ་མགྲོན་ཁོང་ལ་ཆ་མཚོན་པ་ཡིན་ན་ནི་དང་པོ་ནས་སྒྱུ་རྩལ་པ་ཅིག་ཆགས་ཡོད་རེད། ལོ་ལྔའི་རིང་ལ་ཡང་ཐང་ག་སྦྱངས་ཟིན་པའི་ཤམ་བུ་ཀུ་མར་ཇི་ཁོང་། ལོ་ལྔའི་རིང་ལ་ཡང་སློབ་གཉེར་ཚར་བྱས་ད་རང་ཡུལ་ལ་ལོག་འགྲོ་ཡ་རེད། ཡུལ་ད་རྒྱ་གར་དང་ཕྱི་རྒྱལ་བ་ཚོ་ཡིན་པ་ཡིན་ནའི་ལོ་ལྔ་དྲུག་གི་དུས་ཚོད་བཏོན་བྱས་ད་སྦྱང་གནང་དགོས་རེད། ཨ་ནི་ད་ཨུ་དུམ་ཝ་རའི་སྒྱུ་རྩལ་གླིང་ལ་ཡང་ལྟ་སྐོར་ལ་ཕྱིན་པ་དང་ཞུ་སྤྲོད་བྱས་ནས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྐོར་དང་ཨ་ནི་ཨུ་དུམ་ཝ་རའི་སྒྱུ་རྩལ་གླིང་ལ་ཡང་མཉམ་ཞུགས་གནང་སྟངས་ཀྱི་སྐོར་ལ་སྐད་ཆ་དེ་ཙམ་བྱས། ཨ་ནི་དེ་ང་རང་ནང་ལ་འགྲོ་དུས་ག་ལ་སྤོ་སྤོ་གི་དཀོན་མཆོག་དཔལ་ལྡན་ལ་སྐྱེལ་ག་ཡོང་བ་རེད། ལམ་ཁ་ཕྱེད་ཀ་བར་དུ་ཀམ་རུ་ནས་ཡ་ཨ་ནི་གངས་སྐྱིད་ཀྱི་ལག་རྩེད་སྤོ་ལོ་རྩེད་ཐང་བར་དུ་ལ་ཡ་སྐྱེལ་ག་ཡོང་དགོས་རེད། ཀེ་ལ་སྡོད། ཨོ། ཀེ་ལ་མ་མངར་མོ་མ་འདྲ་ཡོད་དེ། ཨ་ལས་ཆུང་ཆུང་དེ། འདྲ་བོ་དང་། འདྲ་བོ་དང་། དེ། ད་ག་ཚོད་འདི་ལས་ད་དུང་ཁ་ཤས་སུ། དེ་ཁ་ས་འདི་སྐོར་ལ་ནཱ་ལེནྡྲ་སྐོར་ལ་ནི་རེ་ཌི་ཡོ་ནང་ལ། ཨ་རེ་ཀླུ་སྒྲུབ་ད་ངོ་ངོ་རོ། ལོ་400་བཅོམ་ལྡན་འདས་ཀྱི་གཞུག་གུ་ལ་ཀླུ་སྒྲུབ་ད་ཚེ་རིང་པོ་བཞུགས་བཞུགས་ཡོད་རོ། ད་བོད་ཀྱི་ཆོས་རྒྱལ་གྱི་སྔོན་ཡིན་ན་འདི་གཡས་གཡོན་དུ་བ་ལ་བྱུང་ཤག་ལ་དེབ་ཅིག་ཡོད་རེད། ཨ་ལ་དུས་རབས་དང་ཆ་ཚང་བྱས་ནས། དཔེ་ཨོན་ལའིན་ད་ག་རེ། དུས་རབས་ག་ཚོད་ནང་འདི་ཡོད། རེད་རེད། ཡང་འདི། དུས་རབས་མཁན་ཆེན་ཞི་བ་ལྷ་དང་དུས་རབས་གཅིག་པ་ཡིན་ཟེར། ཨོན་ལའིན་འདི་བརྒྱ་ཆ་100་ཡིད་ཆེས་ཡོད་མ་རེད། རིག་པ་བི་གི་ད་ད། ཆ་ཚང་ཡོད་རེད་ན་བླ་མ་དང་སྐྱེས་བུ་དམ་པ་ཆ་ཚང་རེད་ག་ཐོབ་འདི། ང་རང་འདི་གར་སོང་རེད། འདི་བྱིན་ཚུལ་སྒོམ་རྒྱག་བྱེད་གར་བྱིན་ཚུལ་དུས་རབས་ག་ཚོད་ང་རང་ཨ་ཁོང་ཚོ་གི་དུས་ལ་ཁོང་ཚོ། རིག་པ་བི་གི་དེ་ཁུངས་བཙན་པོ་ཡོད་རེད། ཁོ་རང་ཚོ་གི་རྣམ་ཐར་དང་ལོ་རྒྱུས་ག་བ་ལ་ལྟ་ནས་ཕྱོགས་སྒྲིག་བྱེད་རྒྱུ་རེད། ཆ་ཚང་དེ་འོག་ཏུ་ལ་བྲིས་ཀྱི་རེད། ཡག་པོ་དཔེ་ཡོད་རེད་དེ། སྐྱེས་བུ་དམ་པ་དེ་ཚོ་གི་ལོ་རྒྱུས་དེ་ཚོ་མདོར་བསྡུས་ཞིབ་ཚགས་པོ་ཁུངས་བཙན་པོ་ཡག་པོ་དཔེ་ཡོད་རེད་དེ། ཤེས་ཀྱི་མེད། ག་རེ་ཤེས་ཀྱི་མེད་ཨ། ཤེས་ད་ཡ་ད། Face to face ནི་ཤེས་ཀྱི། ག་རེ་ face to face། རྒན་བསྟན་འཛིན་དངོས་གྲུབ་ལགས་ཁྱེད་རང་གིས་ཐང་ག་ཅིག་བཞག་གནང་གི་འདུག་ཨ་ལ། ག་རེ་དེ་འདྲ་བྱོས། མ་ང་ལ་ཞིག་ལ་ཞིག་ད་ཀིའུ་དེ། ཁྱེད་རང་གིས་ཐང་ག་སྙིང་རྗེ་པོ་ཅིག་མཚར་པོ་ཅིག་བཞག་གནང་གི་འདུག་ཨ་ལོ། དེ་གི་དེ་ངོ་སྤྲོད་ཅིག་གནང་དང་། སྐུ་ཐང་གི་ཁ་ཅིག་གི་མ་ལ་གི། ཁུ་ཅི་ཙམ་ཆོས་ནང་ཡིན་པ་འདུག་དེ་ཕྲེང་བ་དེ་ཚོ་ནི་དཀོན་མཆོག་དཔལ་ལྡན་ལ་ཅིག་གསུང་ཡ་ཡོད་པས། ཅིག་གསུང་ཡ་ཡིན་པས་དཀོན་མཆོག་དཔལ་ལྡན་ལ། དཀོན་མཆོག་དཔལ་ལྡན་ལ་དེ་འདྲ་ཅིག་ག་གསུང་གི་མེད་ཟེར་འདུག་དེ་འདྲ་དེ་ཅི་ཡང་། རང་གི་ཁ་འདོན་བྱེད་དགོས། དགེ་སྦྱོར་ལ་བར་ཆད་བྱས་ཡོད་མ་རེད། དཀོན་མཆོག་དཔལ་ལྡན་ལ་དེ་དགེ་སྦྱོར་ནང་རེད། ཐུགས་རྗེ་གནང་དཀོན་མཆོག་དཔལ་ལྡན་ལ། དེ།